ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཐན་ལ་རྟེན་གཞི་བྱས་ཡོད་པའི་Voice of America ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ཐད་གཏོང་གི་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། དེ་རིང་རེས་གཟའ་མིག་དམར་ཉིན་གྱི་ཀུན་གླེང་གསར་འགྱུར་གྱི་ལས་རིམ་དེ་སྐུ་ངོ་ཚེ་རིང་དབང་མོས་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་ནང་ལ་དཀྱིལ་ཤར་ཁུལ་གྱི་རྒྱལ་ཁབ་སི་རི་ཡ་ནང་གི་གྱེན་ལོག་པ་ཚོས་ལོ་མང་རྗེས་ལ་ཡང་བསྐྱར་ནང་འཁྲུག་ལངས་འགོ་ཚུགས་ཡོད་པའི་སྐོར་དང་། ཌོ་ནལ་ཁྲམ་གྱི་གཞུང་འཛིན་གསར་པས་ཨི་རན་ལ་གནོན་ཤུགས་དང་ཉེས་ཆད་ལྗིད་མོ་འགེལ་སྲིད་པའི་སྐོར། དེ་བཞིན་རིང་མིན་ཌོ་ནལ་ཁྲམ་གྱི་སྲིད་བྱུས་དེས་ས་ཁམས་ཆབ་སྲིད་ཐོག་ནས་རྒྱ་གར་ལ་ཕན་ཐོགས་ཡོད་སྲིད་ཀྱང་། ཚོང་འབྲེལ་ཐད་ནས་བཤད་ཁག་པོ་ཆགས་ཀྱི་ཡིན་པ་སོགས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད་པས་རིམ་པས་གསན་གཟིགས་གནང་རོགས། དེ་རིང་གི་ལས་རིམ་ཐོག་མ་དེ་སི་རི་ཡ་ནང་གི་གྱེན་ལོག་པ་ཚོས་ཡུལ་དེའི་གྲོང་ཁྱེར་ཆེ་ཤོས་གཉིས་པ་ཨ་ལེ་ཕོ་ནང་གི་ས་ཁུལ་ཕལ་ཆེ་བ་བཙན་བཟུང་བྱས་ཏེ། ད་ལྟ་གྲོང་ཁྱེར་ཧ་མ་ཡི་ཕྱོགས་སུ་མུ་མཐུད་ནས་དཔུང་འཇུག་བྱེད་བཞིན་པ་རེད། ལོ་མང་རྗེས་སུ་སི་རི་ཡའི་ནང་འཁྲུག་དེ་བཞིན་བསྐྱར་དུ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་རྒྱུ་མཚན་དང་། ད་ལྟ་སྐོར་གྱི་གནས་ཚུལ་གསལ་ཤོས་ད་ལྟ་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཁང་ནང་ཡོད་པའི་གསར་འགོད་པ་ནོར་བུ་བསམ་འཕེལ་ལགས་སུ་གླེང་མོལ་ཁག་ཞུ་གི་ཡིན། ནོར་བུ་བསམ་འཕེལ་ལགས། ད་ལྟ་དཀྱིལ་ཤར་ཁུལ་གྱི་སི་རི་ཡ་རྒྱལ་ཁབ་ནང་དུ་ད་ལོ་13་གྱི་རྗེས་ལ་ད་ཡང་བསྐྱར་ནང་འཁྲུག་ལངས་འགོ་ཚུགས་འདུག་ད་ལྟ་ཀྱི་ནང་འཁྲུག་དེ་གི་འཕྲལ་གྱི་འབྱུང་རྐྱེན་དེ་ག་རེ་ཡིན་ན། ད་ལྟ་གི་གནས་ཚུལ་གསལ་ཤོས་ག་རེ་འདུག་ལགས་རེད། ཚེ་རིང་དབང་མོ་ལགས། ད་རེས་ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་སི་རི་ཡའི་ནང་ལ་སྲིད་འཛིན་བ་ཤར་ཨལ་ཨ་སад་གི་སྲིད་གཞུང་འདི་ལ་ངོ་རྒོལ་བྱེད་མཁན་གྱེན་ལོག་ཤོག་ཁག་གིས་གློ་བུར་དུ་ཨ་ནི་དྲག་རྒོལ་ཚབས་ཆེ་ཞིག་བྱས་པའི་གནས་ཚུལ་འདི་ཡིས་ད་རེས་དཀྱིལ་ཤར་མངའ་ཁུལ་འདིའི་ནང་ལ་ཡ་རྒྱལ་ཁབ་ཅིག་གི་སྲིད་གཞུང་དེ་དང་དེ་ལ་ཡང་ངོ་ལོག་བྱེད་མཁན་གྱེན་ལོག་པའི་ཤོག་ཁག་གི་དབར་ལ་ཡང་ནང་འཁྲུག་དམག་འཐབ་ཀྱི་དུས་ཡུན་རིང་ཤོས་ཅིག་ཨ་ནི་བར་ལམ་དེ་ལྷིང་འཇགས་བྱུང་བའི་རྣམ་པ་རེ་ཅིག་བྱུང་བྱས་དུས་རིམ་ཅིག་བྱུང་ཡོད་རེད། དེ་ཡིན་ནའི་ད་རེས་གློ་བུར་དུ་ཨ་ནི་དྲག་ཟིང་ཆེན་པོ་བྱུང་བའི་གནས་ཚུལ་འདི་ལ་བརྟེན་ནས་ད་མངའ་ཁུལ་ཡོངས་ཀྱི་ནང་ལ་ཡང་ཡང་བསྐྱར་ཨ་ནི་རྦད་དེ་ནང་འཁྲུག་དམག་འཐབ་ཀྱི་འཐབ་འཁྲུག་གི་གནས་ཚུལ་འདི་དག་རྒྱ་ཁྱབ་འགྲོ་སྲིད་པའི་ཉེན་ཁ་ཆེན་པོ་ཅིག་ཆགས་ཡོད་པ་འདྲ། ཨ་ནི་འདི་ནས་ད་རེས་རྩ་བའི་ད་ལྟ་སི་རི་ཡ་ནང་གི་ནང་འཁྲུག་དམག་འཐབ་འདི་ཕྱི་ལོ་2011་གི་ལོ་ལ་ཡ་ཐོག་མར་ཨ་ནི་སྲིད་འཛིན་བ་ཤར་ཨལ་སྲིད་གཞུང་འདི་ལ་ཡ་ངོ་རྒོལ་བྱེད་མཁན་མི་མང་རྒྱལ་ཡོངས་ནང་ལ་མི་མང་གི་ངོ་རྒོལ་ལས་འགུལ་རིམ་པ་ཅིག་བྱུང་བ་འདི་ཚོ་ལ་བ་ཤར་ཨལ་སྲིད་གཞུང་འདི་ཡིས་དྲག་གནོན་དཔེ་ཧ་ཅང་གདུག་རྩུབ་ཆེན་པོ་བྱས་པའི་མཇུག་འབྲས་འདི་ལ་ཨ་ནི་སི་རི་ཡའི་ནང་ལ་མི་རིགས་དང་ཆོས་ལུགས་འཐེན་འཁྱེར་དང་ད་ག་ནང་བཞིན་སྲིད་དོན་གྱི་ལྟ་བ་ལངས་ཕྱོགས་འདྲ་མི་འདྲ་འཁྱེར་བའི་ཕྱོགས་འགལ་བའི་གྱེན་ལོག་ཤོག་ཁག་མང་པོ་ཅིག་བྱུང་བ་འདི་ཚོ་དང་སྲིད་འཛིན་བ་ཤར་ཨལ་སад་གི་སྲིད་གཞུང་འདི་གཉིས་ཀྱི་དབར་ལ་ཡང་ནང་འཁྲུག་དམག་འཐབ་གཞི་རྒྱ་ཆེན་པོ་ཅིག་ཏུ་གྱུར་བྱས། ཨ་ནི་ཡིན་ནའི་དེའི་ཐོག་ལ་ཡ་སི་རི་ཡ་རྒྱལ་ཁབ་ནང་ཁོངས་ཀྱི་ནང་འཁྲུག་དམག་འཐབ་འདིའི་ནང་ལ་ཕྱིའི་རྒྱལ་ཁབ་དཔེར་ན་ཨ་མི་རི་ཀ་དང་ཨི་རན་མངའ་ཁུལ་གྱི་རྒྱལ་ཁབ་ཨི་རན་དང་ད་ག་ནང་བཞིན་ར་ཤི་ཡ་སོགས་ཀྱིས་ཐེ་གཏོགས་བྱས་པའི་རྐྱེན་གྱིས་སི་རི་ཡའི་ནང་གི་ནང་འཁྲུག་དམག་འཐབ་འདི་དུས་ཡུན་རིང་ཤོས་དང་གདུག་རྩུབ་ཆེ་ཤོས་ཅིག་བྱུང་བ་འདིའི་ནང་ལ་ཡ་ད་སི་རི་ཡའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་ལྟ་རྟོག་ཚོགས་པས་བརྗོད་དོན་བྱས་པ་ཡིན་ན་ནང་འཁྲུག་དམག་འཐབ་འདིའི་ནང་ལ་ཡ་ཕལ་ཆེར་སི་རི་ཡའི་ནང་ལ་མི་མང་ཕལ་ཆེར་མི་མང་ས་ཡ་12་ལྷག་ཙམ་ཅིག་རང་ཁྱིམ་ཁ་བྲལ་ནས་དེ་ཨ་ནི་བཙན་བྱོལ་དུ་འགྲོ་དགོས་གནས་སྟངས་འདི་འདྲ་ཆགས་ཀྱང་ད་རེས་ཉེ་ཆར་ཨ་ནི་བསྐྱར་དུ་ད་རེས་དྲག་ཟིང་གནས་ཚུལ་དེ་བྱུང་བའི་གི་རྐྱེན་གྱིས་ད་ཉེན་ཁ་ཆེ་རུ་ཕྱིན་པའི་གནས་ཚུལ་རེད། འདི་གཟིགས་རོགས་ཞུ་གནང་། སི་རི་ཡའི་ནང་འཁྲུག་དམག་འཐབ་འདི་ལོ་མང་སོང་བའི་རྗེས་སུ་བསྐྱར་དུ་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་འོག་ལ་གྱེན་ལོག་དཔུང་ཚོགས་ཀྱིས་བརྗོད་དོན་བྱས་པ་ཡིན་ན། ཁོང་ཚོས་གྲོང་ཁྱེར་ཆེ་ཤོས་གཉིས་པ་སྟེ་ཨ་ལེ་ཕོའི་ས་ཁུལ་ཕལ་ཆེ་བ་དབང་འཛིན་བྱས་པའི་རྗེས་སུ་ད་ཆ་གྲོང་ཁྱེར་ཧ་མའི་མཐའ་མཚམས་མངའ་ཁུལ་དུ་འཐབ་འཛིང་མུ་མཐུད་བྱེད་བཞིན་པ་རེད། དེའི་བར་ན་སི་རི་ཡའི་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་དུ། སྲིད་འཛིན་བ་ཤར་ཨ་སཱད་ཀྱིས་གྱེན་ལོག་པ་དེ་དག་ལ་འཇིགས་སྐུལ་བ་ཞེས་བོས་ནས་དམག་སའི་མདུན་ངོས་སུ་ལྕི་བའི་གོ་མཚོན་དང་དཔུང་དམག་འགྲེམས་འཇོག་བྱས་ཏེ། སི་རི་ཡ་དང་ཨུ་རུ་སུའི་དཔུང་དམག་གི་མཉམ་འབྲེལ་གྱི་ཐོག་ནས་གྱེན་ལོག་པས་དབང་འཛིན་བྱས་པའི་ས་ཁུལ་ཁག་གི་ནང་ལ་ཕར་རྒོལ་འཐབ་འཛིང་མུ་མཐུད་བྱེད་བཞིན་པ་རེད། སི་རི་ཡའི་ནང་འཁྲུག་དམག་འཐབ་འདི་བསྐྱར་ལངས་བྱས་པའི་རྐྱེན་གྱིས་ཡུལ་མི་འགའ་ཞིག་ནི་ཁོང་ཚོས་ལོ་མང་སྔོན་དུ་བྲོས་བྱོལ་དུ་ཕྱིན་པའི་ཁང་ཁྱིམ་དུ་ཕྱིར་ལོག་བྱ་རྒྱུའི་གོ་སྐབས་བྱུང་ཡོད་པ་རེད། ما فيها غير بجينا على بيتنا، بيتنا ང་ཚོའི་ཁང་པ་ནི་མེར་སྲེག་བཏང་ཟིན་པ་རེད། གྱང་རྩིག་དང་ཐོག་བརྩེགས་ཀྱི་གྱང་རོ་མ་གཏོགས་ལྷག་མི་འདུག་ཡིན་ན་ཡང་རང་གི་ནང་མི་བུ་ཕྲུག་གི་མཉམ་དུ་ཕྱིར་ལོག་བྱེད་རྒྱུ་བྱུང་བར་དགའ་ཚོར་ཆེན་པོ་འདུག་དེའི་བར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གསུངས་དོན་བྱས་ན་ད་རེས་སི་རི་ཡའི་ནང་འཁྲུག་དྲག་ཟིང་འདིའི་རྐྱེན་གྱིས་མི་མང་བརྒྱ་ཕྲག་མང་པོ་ཚེ་སྲོག་ཤོར་བ་དང་། གཞན་མི་མང་སྟོང་ཕྲག་མང་པོ་ཞིག་རང་ཁྱིམ་ནས་བྲོས་བྱོལ་དུ་འགྲོ་དགོས་བྱུང་སྟེ། མངའ་ཁུལ་གྱི་ནང་ལ་འགྲོ་བ་མིའི་ཕན་བདེའི་རོགས་སྐྱོབ་ཀྱི་ལས་དོན་གྱི་ཐད་ལ་དཀའ་རྙོག་ཆེན་པོ་འཕྲད་བཞིན་པ་རེད། གྱེན་ལོག་པའི་དཔུང་ཚོགས་ཀྱིས་ཁོང་ཚོས་སི་རི་ཡའི་གཞུང་གི་དབང་འཛིན་འོག་ཡོད་པའི་ས་ཁུལ་ཁག་ཕྱིར་ལེན་བྱ་རྒྱུར་ལོ་མང་གི་རིང་ལ་ངང་སྒུག་བྱས་པ་ཡིན་ཞེས་བརྗོད་ཀྱི་ཡོད་པ་རེད། الله سبحانه وتعالى فتح علينا དཀོན་མཆོག་གི་ཐུགས་རྗེ་ལ་བརྟེན་ནས་ལོ་མང་གི་རིང་ལ་གཞུང་གིས་དབང་འཛིན་བྱས་པའི་ས་ཁུལ་འདི་ཚོ་ཉིན་ཤས་ཀྱི་སྔོན་དུ་ང་ཚོས་དབང་འཛིན་བྱེད་ཐུབ་སོང་། དེའི་བར་ན་གྲོང་ཁྱེར་ཨ་ལེ་པོའི་ས་གནས་ཡུལ་མི་ཚོས་ས་ཁུལ་འདིའི་ནང་ལ་སུ་ཡིས་དབང་འཛིན་བྱས་ཀྱང་དེ་ཡིས་ཁོང་ཚོའི་འཚོ་བའི་གནས་སྟངས་ཇེ་བཟང་དུ་གཏོང་བའི་རེ་འདུན་ཆེན་པོ་བྱེད་ཀྱི་ཡོད་པ་རེད། يعني نحن مظلومين. ང་ཚོ་རྒྱུན་རིང་བཙན་དབང་འོག་ལ་གནས་པ་ཡིན། གལ་སྲིད་འགྲུལ་བཞུད་བྱེད་དགོས་བྱུང་ཚེ་གཞུང་གིས་བཀག་འགོག་བྱེད་ཀྱི་ཡོད་རེད། འཚོ་བའི་གནས་སྟངས་ཧ་ཅང་དཀའ་ངལ་ཆེན་པོ་འདུག་ཁང་པའི་ཁང་གླ་སོགས་ཧ་ཅང་མཐོ་བའི་རྐྱེན་གྱིས་འཚོ་བའི་གནས་སྟངས་ཧ་ཅང་དཀའ་ངལ་ཆེན་པོ་འདུག་ སི་རི་ཡའི་ནང་ལ་ལོ་ངོ་13་ཙམ་སོང་བའི་ནང་འཁྲུག་དམག་འཐབ་འདི་ཡིས་མངའ་ཁུལ་གྱི་ནང་ལ་གནས་སྟངས་དཀའ་རྙོག་ཇེ་ཆེར་གཏོང་བཞིན་དུ། གཞི་རྒྱ་ཆེ་བའི་འཐབ་འཁྲུག་ཞིག་བསྐྱར་ལངས་བྱེད་སྲིད་པའི་ཉེན་ཁ་ཇེ་ཆེར་འགྲོ་བཞིན་པ་རེད། ཨི་རན་གྱིས་སི་རི་ཡའི་སྲིད་འཛིན་བྷ་ཤར་ཨ་སཱད་ཀྱི་སྲིད་གཞུང་འདི་ལ་རྒྱབ་སྐྱོར་དེ་དག་འགྱུར་བ་མེད་པར་སྲ་བརྟན་ཡིན་པ་བསྐྱར་བརྗོད་བྱས་ཡོད་པ་དང་། དེ་བཞིན་ཨ་མི་རི་ཀའི་ནང་ལ་སྲིད་དབང་འཕོ་འགྱུར་འགྲོ་བཞིན་པའི་དུས་དཀྱིལ་དུ། ད་རེས་ཨ་མི་རི་ཀའི་གཞུང་གིས་གྲོང་ཁྱེར་ཨ་ལུ་པོ་གཙོས་པའི་ས་ཁུལ་ཁག་གི་ནང་ལ་ཕྱོགས་ཚང་མས་ཞི་བའི་མི་སེར་གྱི་ཚེ་སྲོག་སྲུང་སྐྱོབ་བྱེད་དགོས་པ་འབོད་སྐུལ་ནན་ཆེ་གནང་གི་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ལགས་སེ། ནོར་བུ་བསམ་འཕེལ་ལགས། ད་ལྟ་སི་རི་ཡ་ནང་ལ་དེ་སྔོན་ཡང་དེ་འདྲ་གི་ནང་འཁྲུག་བྱུང་མྱོང་ཡོད་རེད། ད་སྐབས་དེ་དུས་ཀྱི་ནང་འཁྲུག་བྱུང་ཡ་གི་ཐོག་མ་གི་འབྱུང་རྐྱེན་དང་ལོ་རྒྱུས་དེ་ག་འདྲ་འདྲ་བྱས་ན། ཨ་ནི་སྐབས་དེ་དུས་ཡང་ཕྱིའི་རྒྱལ་ཁབ་མང་པོ་ཅིག་གིས་དེ་ལ་ཐེ་ཇུས་བྱས་འདུག་ད་ཐེ་ཇུས་དེ་ཚོ་གི་ཅིག་ཤུགས་རྐྱེན་ག་རེ་ག་རེ་ཐེབས་ཡོད་རེད། ལགས་རེད། ཚེ་རིང་དབང་མོ་ལགས། ད་ད་རེས་ད་ལྟ་སི་རི་ཡའི་ནང་གི་ནང་འཁྲུག་དམག་འཐབ་འདི་ལོ་ངོ་13་ཙམ་སོང་བ་རེད། ད་ལྟ་གོང་དུ་ཞུས་ཟིན་པ་ནང་བཞིན་རེད། ཡིན་ན་འདི་འབྱུང་ཁུངས་ར་ཅིག་ད་དུས་རིམ་ཡར་བརྩིས་པ་ཡིན་ན། ཐོག་མ་འདི་ཕྱི་ལོ་2010་གི་འགོ་སྟོད་དུ་ཕལ་ཆེར་དཔྱིད་ཀའི་ནམ་དུས་ལ་ཆགས་ཀྱི་ཡོད་རེད། ཨ་ནི་དེ་དུས་ཨ་ནི་ཨ་རབ་ཀྱི་རྒྱལ་ཁབ་མང་པོ་ཞིག་གི་ནང་ལ་ཡ་ཨ་ནི་སྲིད་གཞུང་རྒྱུན་རིང་ལ་ཡ་སྲིད་དབང་གཅིག་སྡུད་ཀྱི་དབང་སྒྱུར་གྱི་ལམ་ལུགས་འདི་ལ་ཡ་ངོ་རྒོལ་དང་། ད་ནང་བཞིན་མི་ཚེའི་ནང་གི་འཚོ་བའི་གནས་སྟངས། དཔལ་འབྱོར་གྱི་དཀའ་ངལ་ཆེན་པོ་ཞིག་གི་གནས་སྟངས་འདི་འདྲ་རེ་རིམ་པ་གཅིག་ལ་གདོང་ལེན་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ་ཨ་ནི་ཨ་རབ་ཀྱི་རྒྱལ་ཁབ་མང་པོ་ཅིག་གི་ནང་ལ་ཨ་ནི་སྲིད་གཞུང་ལ་ཡང་ངོ་རྒོལ་གྱེན་ལངས་ཀྱི་ལས་འགུལ་ཅིག་འགོ་ཚུགས་པ་རེད། འདི་ལ་ཨ་ནི་རྗེས་ལ་ཡང་ཡོངས་གྲགས་སུ་Arab Spring་ཟེར་ཏེ་ཨ་རབ་ཀྱི་ཨ་ནི་དཔྱིད་ཀའི་གསར་བརྗེའི་གྱེན་ལངས་ཟེར་ཡ་ཅིག་མིང་བཏགས་པ་བྱས། འདི་འདྲས་བྱུང་བ་རེད། འདི་ཐོག་མར་འབྱུང་ཁུངས་བྱུང་སའི་རྒྱལ་ཁབ་དང་པོ་འདི་ཨ་ནི་ཊུ་ནི་སི་ཡ་ཟེར་ཡ་རྒྱལ་ཁབ་འདིའི་ནང་ལ་ཡ་ཨ་ནི་སྲིད་དབང་གཅིག་སྡུད་ཀྱི་སྲིད་འཛིན་འདི་གིས་ལོ་མང་པོའི་རིང་ལ་དབང་སྒྱུར་བྱས་པའི་ལམ་ལུགས་འདི་ལ་ཡང་མི་མང་གིས་ངོ་རྒོལ་བྱས་རྗེས་མཐའ་མ་ཁོང་སྲིད་འཛིན་ཨ་བི་ཌིན་ཟེར་ཡ་འདི་ཨ་ནི་སྲིད་དབང་ནས་ཕྱིར་དབྱུང་བཏང་པའི་གནས་སྟངས་བྱུང་བ་རེད། དེ་ནས་འདིའི་ཤུགས་རྐྱེན་གྱིས་ཨ་རབ་རྒྱལ་ཁབ་དང་ཉེ་འཁོར་གྱི་རྒྱལ་ཁབ་དེ་གའི་རིམ་པའི་ནང་ལ། དཔེར་ན་ལི་པི་ཡའི་ནང་ལ་ཡང་སྲིད་འཛིན་གྷ་དྷ་ཕི་ཕྱིར་དབྱུང་བཏང་པ་དང་། དེའི་རྗེས་ལ་ཡང་ཨི་ཇིབ་ཀྱི་ནང་ལ་ཡང་ཧོ་སི་ནི་མུ་བྷ་རག་ཕྱིར་དབྱུང་བཏང་པ་དང་། དེ་ནས་ཡེ་མེན་ཡུལ་གྱི་ནང་ལ་ཡིན་ན་དེ་ནི་སྲིད་འཛིན་ཨ་ལི་ཨ་བྷ་སི་ཡ་དེ་ཕྱིར་དབྱུང་བཏང་བ། དེ་འདྲ་གི་གནས་ཚུལ་རིམ་པ་ཅིག་བྱུང་བ་བཅས་ཨ་ནི་ཨ་རབ་ཀྱི་དཔྱིད་ཀའི་གསར་བརྗེའི་གྱེན་ལངས་ཟེར་ཡ་ལས་འགུལ་དེ་རིམ་པ་བྱུང་བ་འདིའི་ཤུགས་རྐྱེན་ཟེར་ན་མི་འདུག་འདིའི་ཆ་ཤས་སུ་ཨ་ནི་སི་རི་ཡའི་ནང་ལ་ཕར་ཁྱབ་བྱས། ཨ་ནི་སི་རི་ཡའི་ནང་ལ་མི་མང་གི་གཞི་རྒྱ་ཆེ་བའི་ངོ་རྒོལ། སྲིད་འཛིན་བྷ་ཤར་ཨལ་སྲིད་གཞུང་གི་ད་ལོ་ངོ་བཅུ་ཕྲག་མང་པོ་སོང་བའི་སྲིད་དབང་འདི་ལ་ཡ་ངོ་རྒོལ་གྱེན་ལངས་ལས་འགུལ་དེ་ཐོག་མར་འགོ་ཚུགས་པ་རེད། ལས་འགུལ་དེ་རྒྱ་ཆེ་རུ་ཆེ་རུ་ཕྱིན་རྗེས་ཨ་ནི་མཐའ་མ་དེ་ཡ་ཨ་ནི་སྲིད་འཛིན་བྷ་ཤར་ཨལ་ཨ་སад་སྲིད་གཞུང་འདི་ལ་ཡང་ངོ་རྒོལ་བྱེད་མཁན་གྱེན་ལོག་པའི་ཤོག་ཁག་འདྲ་མིན་འདི་དང་བྷ་ཤར་ཨལ་སྲིད་གཞུང་གི་དབར་ལ་ཡང་ནང་འཁྲུག་དམག་འཐབ་གཞི་རྒྱ་ཆེ་བ་ཅིག་དངོས་སུ་རྒྱ་ཁྱབ་བྱུང་བའི་གནས་སྟངས་འདིའི་ནང་ལ་ཡང་ད་གལ་ཆེ་བ་འདི་ལ་ཡང་ཕྱི་ལོ་2012་ནས་ད་ནང་འཁྲུག་དམག་འཐབ་འདི་དངོས་སུ་འགོ་ཚུགས་པ་རེད། ཡིན་ནའི་12་ནས་17་ཙམ་བར་དུ་དཔེ་ཕྱོགས་གཉིས་ཀྱི་དབར་ལ་ཡང་འཐབ་འཁྲུག་དྲག་པོ་བྱུང་རྗེས་མི་མང་ཐོག་ལ་བརྡབ་གསིག་ཆེན་པོ་དང་ཚེ་སྲོག་ཤོར་གནས་སྟངས་ཚབས་ཆེ་བྱུང་བ་རེད། ཡིན་ནའི་འདི་གལ་ཆེ་བ་འདི་ལ་2015་ལོ་ལ་ཨུ་རུ་སུ་ཡིས་ཨ་ནི་སི་རི་ཡའི་སྲིད་འཛིན་བྷ་ཤར་ཨ་སад་ལ་རྒྱབ་སྐྱོར་བྱས་རྗེས་དམག་གི་ཐོག་ནས་ཁོ་རང་དྲག་ཤུགས་ཀྱི་ཐོག་ནས་རྒྱབ་སྐྱོར་བྱས་པ་འདི་གིས་ད་གྱེན་ལོག་པ་དང་སི་རི་ཡའི་སྲིད་འཛིན་བྷ་ཤར་ཨ་སад་ཀྱི་དབར་གྱི་ནང་འཁྲུག་དམག་འཐབ་འདི་ལ་ཡང་ཤུགས་རྐྱེན་ཆེན་པོ་བྱུང་རྗེས་གྱེན་ལོག་པ་འདི་ག་ཕལ་ཆེར་ཕམ་ཉེས་ཆེན་པོ་བྱུང་རྗེས་བར་ལམ་གཅིག་ལ་ཡང་ད་2020་ཙམ་བར་དུ་ཨ་ནི་ཅིག་20་ནང་ལ་ཡང་ཨ་ནི་ཏུར་ཀི་དང་ར་ཤི་ཡ་གི་བར་འདུམ་བྱས་པའི་ཞི་བའི་མེ་འཕེན་མཚམས་འཇོག་གི་གྲོས་མཐུན་བྱུང་བའི་རྗེས་ལ་ཡང་བར་ལམ་ཕྲན་བུ་ད་དེ་ནང་འཁྲུག་དམག་འཐབ་དེ་ལྷིང་འཇགས་པའི་གནས་སྟངས་ཅིག་དུས་རིམ་ཅིག་ཆགས་ཡོད་རེད། དེ་ཡིན་ནའི་ད་ཉེ་ཆར་2023་གྱི་ལོ་མཇུག་དང་དེ་ནས་བྱས་རྗེས་གྱེན་ལོག་པ་ཡང་བསྐྱར་ད་དྲག་ཟིང་ལས་འགུལ་དེ་འགོ་ཚུགས་བྱས་ད་དེ་ནང་འཁྲུག་དམག་འཐབ་བསྐྱར་ལངས་བྱེད་དགོས་རྣམ་པ་ཐོན་བཞིན་པའི་སྐབས་འདི་ལ་ཨ་ནི་སྲིད་དོན་ཉམས་ཞིབ་པ་མང་པོ་ཅིག་གིས་གསུང་དོན་བྱས་པ་ཡིན་ན་ད་རེས་གྱེན་ལོག་ཤོག་ཁག་ཁོ་ཚོས་ད་རེས་སྲིད་འཛིན་སྲིད་དབང་ལ་ཡ་སྲིད་གཞུང་ལ་ཡ་ངོ་རྒོལ་གྱེན་ལངས་ལས་འགུལ་བསྐྱར་དུ་བསླང་ཡ་གི་དེ་རྒྱུ་རྐྱེན་གཙོ་བོ་འདི་ད་ལྟ་མངའ་ཁུལ་འདིའི་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་བྱུང་བཞིན་པའི་གནས་ཚུལ་འདི་ཚོ་གི་དབང་གིས་རེད། ཕྱོགས་གཅིག་ནས་ད་སྲིད་འཛིན་བྷ་ཤར་ཨ་སад་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་ཨི་རན་དང་ཧེ་ཟ་བུ་ལ་གི་དབར་གྱི་གནས་སྟངས་འདི་དང་ད་ནང་བཞིན་སི་རི་ཡ་ལ་རྒྱབ་སྐྱོར་བྱེད་མཁན་གཙོ་བོ་གཅིག་ར་ཤི་ཡ་གི་གནས་སྟངས་འདི་ཚོ་ཡུཀ་རེན་གྱི་དམག་འཁྲུག་སོགས་ལ་བརྟེན་ནས་ད་ཕ་གིར་ཡ་ཉམས་རྒུད་འགྲོ་བའི་གནས་སྟངས་འདི་ལ་གོ་སྐབས་བཟུང་བྱས་གྱེན་ལོག་པ་ཡར་བསྐྱར་ལངས་བྱས་པའི་གནས་ཚུལ་རེད། འདི་འདྲ་གི་འགྲེལ་བརྗོད་བྱེད་སྟངས་གཅིག་འདི་འདྲ་རེད་འདུག་ལགས། ལགས་སེ། ཐུགས་རྗེ་གནང་། ནོར་བུ་བསམ་འཕེལ་ལགས། ད་ལྟ་མུ་མཐུད་ནས་འཛམ་གླིང་གི་གསར་འགྱུར་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་སྐུ་ཞབས་ཌོ་ནལ་ཁྲམ་མཆོག་གིས་ཨི་རན་ལ་ཉེས་ཆད་ལྗིད་མོ་དང་གནོན་ཤུགས་ཆེན་པོ་སྤྲོད་རྒྱུ་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་སྣ་ཁག་ཅིག་རྒྱལ་ཡོངས་སྲུང་སྐྱོབ་སློབ་སྟོན་པའི་གྲས་སུ་གདན་འདྲེན་གནང་ཡོད་པ་རེད། དཀྱིལ་ཤར་ཁུལ་དུ་ཨི་ཟི་རལ་དང་ཨི་རན་བར་གྱི་འགལ་ཟླ་ཆེ་རུ་སོང་ཡོད་པའི་རྐྱེན་གྱིས། རིང་མིན་ཨ་མི་རི་ཀའི་གཞུང་འཛིན་གསར་པའི་ཕྱི་སྲིད་ལས་དོན་ཁྲོད་དུ་ཨི་རན་དེ་གཙོ་བོ་ཞིག་ཏུ་ཆགས་སྲིད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ལོ་འདིའི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་དྲིལ་བསྒྲགས་སྐབས་སུ་སྐུ་ཞབས་ཌོ་ནལ་ཁྲམ་གྱིས་ཨི་རན་ལ་སྟབས་བསྟུན་གནང་རྒྱུའི་འགྲེལ་བརྗོད་ཐེངས་ཁ་ཤས་ལ་གནང་འདུག། ཁོང་གི་ལས་ཡུན་དང་པོའི་སྐབས་ལ་ཨ་རིའི་དགྲ་བོ་དེར་དཔལ་འབྱོར་དང་དམག་གི་གནོན་ཤུགས་གཉིས་ཀ་བཀལ་ཡོད་པ་རེད། I'm not looking to be bad. ངས་ཨི་རན་ལ་སྡུག་པོ་བྱེད་རྩིས་མེད། ང་ཚོ་མཐུན་པོ་བྱེད་རྒྱུ་ཡིན། དེ་ནི་ངའི་རེ་བ་ཡིན། འོན་ཀྱང་ཁོ་ཚོས་རྡུལ་ཕྲན་མཚོན་ཆ་ཐོབ་ཆོག་གི་མེད། ཅེས་གསུངས་འདུག་ལོ་འདིར་ཨི་རན་གྱི་འགོ་ཁྲིད་ཚོས་གལ་སྲིད་ཁོང་ཚོའི་འཚོ་གནས་ལ་ཕྱི་ཡི་ཉེན་ཁ་འཕྲད་ཚེ། ཡུ་རེ་ནི་ཡམ་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་མཚམས་འཇོག་བྱས་པའི་ཁས་ལེན་དེ་བློས་གཏོང་བྱེད་དགོས་ཆགས་སྲིད་པ་རེད་ཅེས་བརྗོད་འདུག་ལས་ཡུན་དང་པོར་ཊྲམ་གྱིས་ཨི་རན་གྱི་རྡུལ་ཕྲན་ལས་གཞི་མཚམས་འཇོག་བྱས་པའི་ཚབ་ལ་ཉེས་ཆད་ཆག་ཡང་གཏང་རྒྱུའི་གན་རྒྱ་འཛམ་གླིང་གི་རྒྱལ་ཁབ་གཙོ་ཆེ་ཁག་དང་མཉམ་དུ་བཞག་པ་ནས་ཨ་རི་ཕྱིར་འཐེན་གནང་ཡོད། ཁོང་གིས་ཨི་རན་ལ་མཁྲེགས་འཛིན་ཆེ་རུ་གཏོང་ཐབས་གནང་ཡོད་ཅེས་གསུངས་ཡོད། ལོ་འདིར་གསར་འགོད་པ་ཞིག་གིས་ཁོང་ལ་གྲོས་མོལ་གནང་འདོད་ཡོད་མེད་དྲིས་པའི་སྐབས་ལ། Sure. ཏན་ཏན་ངས་དེ་བྱེད་རྒྱུ་ཡིན། དེ་མེད་པའི་མཇུག་འབྲས་ནི་ཚབས་ཆེན་པོ་ཞེ་དྲག་རེད་ཅེས་གསུངས་འདུག་སྤྱི་ཟླ་10པར་པོ་ཌི་ཁ་སི་ལས་རིམ་གཙོ་སྐྱོང་བ་ཞིག་གིས་སྐུ་ཞབས་ཊྲམ་ལ་ད་ལྟའི་ཨི་རན་གྱི་ཆོས་ཀྱི་འགོ་ཁྲིད་ཚོའི་ཚབ་ལ་79ལོར་ཁྲི་ནས་ཕབ་པའི་རྒྱལ་པོའི་རིང་ལུགས་བསྐྱར་གསོ་གནང་འདོད་ཡོད་མེད་དྲི་བ་བཏང་འདུག We can't get totally involved. ང་ཚོས་ནང་ཁུལ་གྱི་ཆབ་སྲིད་ནང་འཛུལ་རྒྱུ་མེད་རེད། དེ་ནི་ང་ཚོའི་སྟངས་འཛིན་འོག་ལ་མེད་ཅེས་གསུངས་འདུག་སྤྱི་ཟླ་10པའི་ཚེས་1ཉིན་ཨི་རན་གྱིས་ཨི་ཟི་རལ་ལ་མེ་ཤུགས་འཕུར་མདེལ་གྱི་རྒོལ་རྡུང་བཏང་པའི་སྐབས་ལ། ཊྲམ་གྱིས་བཀའ་མོལ་ནན་པོ་གནང་ཡོད་པ་དང་། སྲིད་འཛིན་ཇོ་བྷའི་ཌེན་གྱིས་ཨི་ཟི་རལ་གྱིས་ཨི་རན་གྱི་རྡུལ་ཕྲན་ས་ཚིགས་ལ་རྒོལ་རྡུང་གཏོང་རྒྱུ་མེད་པ་གསུངས་པ་དེ་ལ་ཁོང་གིས་སྐྱོན་བརྗོད་གནང་འདུག I said, I think he's got that one wrong. ངས་ཞུ་དོན་ལ་ཁོ་རང་གིས་དེ་གསུངས་པ་དེ་ནོར་འདུག་དམིགས་དགོས་ས་དེ་ཚོ་མ་རེད་དམ། ཁོང་ཚོས་ཁོང་ལ་དྲི་བ་དེ་བཏང་པའི་སྐབས་ལ་ཁོང་གིས་ལན་ག་འདྲ་ཞིག་རྒྱག་དགོས་ཀྱི་རེད་ཟེར་ན། དང་པོ་རྡུལ་ཕྲན་མཚོན་ཆ་རྣམས་ཨང་དང་པོ་གཏོར། དེ་རྗེས་གཞན་རྣམས་བྱེད་དགོས་ཀྱི་རེད་ཅེས་གསུངས་འདུག་ལས་ཡུན་དང་པོའི་རིང་ལ་ཊྲམ་གྱིས་ཨི་རན་ལ་ཉེས་ཆད་བཀལ་ནས་ཁོང་ཚོའི་སྣུམ་ཕྱིར་ཚོང་ལ་དཀའ་ངལ་འཕྲད་པ་དང་། མཁའ་ལམ་ནས་རྒོལ་རྡུང་བཏང་ནས་སྦག་དཱད་རུ་འབྱོར་བའི་ཨི་རན་གྱི་དམག་སྤྱི་ཁ་སེམ་སོ་ལེ་མ་ནི་བསད་ཡོད་པ་རེད། ལོ་འདིའི་འོས་བསྡུའི་དྲིལ་བསྒྲགས་སྐབས་ཡང་བསྐྱར་དེ་ལྟར་གནང་རྒྱུ་ཡིན་པ་ཁོང་གིས་གསུངས་མེད། འོན་ཀྱང་ཁོང་གིས་བདམས་པའི་ཕྱི་སྲིད་དྲུང་ཆེ་གྲོས་ཚོགས་འཐུས་མི་མཱ་ཁོ་རུ་པི་ཨོ་ནི་ཨི་རན་ལ་དེ་འདྲ་བའི་ཐབས་ཇུས་བཏིང་རྒྱུར་རྒྱབ་སྐྱོར་གནང་མཁན་ཞིག་རེད། སྤྱི་ཟླ་10པར་ཨེག་སི་དྲ་ཚིགས་ཐོག་ལ་རུ་པི་ཨོ་ཡིས་སྲིད་དབང་དེའི་འཚོ་གནས་ལ་ཉེན་ཁ་བཟོ་ཆེད་གནོན་ཤུགས་ནན་ཤོས་སྤྲད་དགོས་རྒྱུ་དང་། ཐད་ཀར་དང་ཐད་ཀར་མ་ཡིན་པའི་ཐབས་ལམ་བརྒྱུད་ནས་ཁོང་ཚོའི་ཁྲིམས་འགལ་གྱི་ལས་དོན་ལ་ཤུགས་རྐྱེན་བཟོ་རྒྱུ་དང་ཁ་ཕྱོགས་འགྱུར་བ་གཏོང་ཐུབ་རྒྱུ་རེད་ཅེས་གསུངས་འདུག་ཨི་རན་གྱི་ཁྲིམས་འགལ་གྱི་ལས་དོན་གཅིག་ནི་ཨབ་གྷན་གྱི་མི་ཞིག་གླས་ཏེ་འོས་བསྡུའི་ཉིན་མོའི་སྔོན་ལ་ཊྲམ་བཀྲོངས་རྒྱུ་བྱེད་པར་ཇུས་ངན་བཏིང་པ་དེ་ཨ་རིའི་ཁྲིམས་འཛིན་ལྷན་ཁང་གིས་བརྗོད་ན་འཕྲུལ་སློག་བཏང་ཡོད་པ་རེད། ཨི་རན་གྱིས་ཇུས་ངན་དེར་ཐེ་ཇུས་མེད་ཅེས་བརྗོད་ཡོད། We need to be sending a message loud and clear. ང་ཚོའི་ཁ་གཏད་ཚོར་ས་ཐིག་དམར་པོ་བརྒལ་བ་ཡིན་ན་མཇུག་འབྲས་ཚབས་ཆེན་པོ་ཕོག་རྒྱུ་དང་། ང་ཚོས་བཟོད་སྒོམ་རྩ་བ་ནས་བྱེད་རྒྱུ་མིན་པའི་བརྡ་ལན་ནན་པོ་དང་གསལ་པོ་གཏོང་དགོས། ང་ཚོས་བཀག་འགོག་གི་ནུས་པ་བསྐྱར་གསོ་བྱེད་དགོས་ཀྱི་རེད་ཅེས་གསུངས་འདུག་འདེམས་ཐོན་སྲིད་འཛིན་ཊྲམ་གྱིས་ཨི་རན་དང་མཉམ་དུ་གན་རྒྱ་གསར་པ་ག་འདྲ་ཞིག་འཇོག་ཐབས་གནང་རྒྱུ་ཡིན་པ་ནི་ང་ཚོས་ཤེས་ཀྱི་མེད་པ་རེད། མའི་ཀལ་ལི་ཕིན་གྱིས་བཏང་པའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན། རྒྱ་གར་ནང་དུ་ཨ་མི་རི་ཀའི་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ལས་དུས་གཉིས་པའི་སྐབས་སུ་རྒྱ་གར་དང་ཨ་མི་རི་ཀ་རྒྱལ་ཁབ་གཉིས་བར་གྱི་བདེ་སྲུང་འཐབ་ཇུས་ཀྱི་འབྲེལ་ལམ་དེ་ཇེ་དམ་འགྲོ་རྒྱུ་ལ་རེ་ལྟོས་བྱེད་བཞིན་པ་དང་དུས་མཉམ་དུ། ལྡི་ལིའི་ཚོང་གྲོགས་རྒྱལ་ཁབ་ཆེ་ཤོས་ཆགས་ཡོད་པའི་ཨ་མི་རི་ཀས་རྒྱ་གར་ལ་ཚོང་འབྲེལ་གྱི་གནོན་ཤུགས་སྤྲད་སྲིད་པའི་ཐད་ལ་གདོང་ལེན་བྱ་རྒྱུ་གྲ་སྒྲིག་བྱེད་བཞིན་པའི་སྐོར་ནོར་བུ་བསམ་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་གར་གྱིས་ཌོ་ནལ་ཊམ་གྱི་གཞུང་འཛིན་ལས་དུས་གཉིས་པ་ཞིག་གི་ནང་ལ་རྒྱ་གར་དང་ཨ་མི་རི་ཀའི་འབྲེལ་ལམ་དེ་ཇེ་ཆེར་འགྲོ་བའི་རེ་འདུན་བཟང་པོ་ཞིག་གནང་གི་ཡོད་པ་རེད། ཌོ་ནལ་ཊམ་གྱིས་འོས་བསྡུའི་དུས་རིང་ལ་རྒྱ་ནག་གི་ཐོག་ལ་གྱོང་སྒྲིག་ཆེ་བའི་ལངས་ཕྱོགས་འཛིན་རྒྱུའི་ཁས་ལེན་གནང་ཡོད་པ་དང་། དེ་དང་ཕྱོགས་མཚུངས་རྒྱ་གར་ནི་རྒྱ་གར་ཞི་བདེ་རྒྱ་མཚོ་མངའ་ཁུལ་གྱི་ནང་ལ་རྒྱ་ནག་གི་དབང་ཤུགས་ལ་ཁ་སྣོན་གལ་གནད་ཆེན་པོ་ཞིག་ཆགས་ཡོད་པ་རེད། In fact, it was under his first term that དངོས་འབྲེལ་དུ་ཁོང་གི་སྲིད་འཛིན་ལས་དུས་དང་པོའི་སྐབས་ལ་རྒྱ་ནག་གི་གནད་དོན་འདི་ལ་དོ་སྣང་ཆེར་སྐྱེད་གནང་སྟེ། རྒྱ་ནག་གི་སྐོར་ལ་གྲོས་གླེང་འདི་རིམ་པ་གསར་པ་ཞིག་ཏུ་སླེབས་ཡོད་རེད། དེ་འདྲ་ཡིན་ཙང་རྒྱ་གར་གྱིས་ཁོང་གིས་གནད་དོན་འདིའི་ཐོག་ལ་མུ་མཐུད་ནས་དོ་སྣང་གནང་བའི་རེ་འདུན་བྱེད་བཞིན་པའི་ཐོག་ནས། རྒྱ་གར་དང་ཨ་མི་རི་ཀ་ཡུལ་གཉིས་ཀྱིས་མཉམ་འབྲེལ་བྱེད་རྒྱུའི་གོ་སྐབས་གསར་པ་ཡང་ཡོང་སྲིད་པ་རེད། དེ་དང་ཕྱོགས་མཚུངས་ཌོ་ནལ་ཊམ་གྱིས་འདེམས་སྒྲུག་གནང་བའི་ཕྱི་སྲིད་དྲུང་ཆེའི་འོས་མི་མར་ཀོ་རུ་པི་ཨོ་ཡང་རྒྱ་ནག་གི་ཐོག་ལ་ལངས་ཕྱོགས་གྱོང་སྒྲིག་ཆེན་པོ་ཞིག་འཛིན་མཁན་ཡིན་པ་ཡོངས་གྲགས་ཡིན་པ་རེད། དེ་བཞིན་རྒྱལ་ཁབ་གཞན་ཁག་དང་མི་འདྲ་བར་རྒྱ་གར་གྱིས་ཌོ་ནལ་ཊམ་གྱི་ལས་དུས་གཉིས་པ་ཞིག་གི་ཐོག་ལ་བློ་འཚབ་དེ་ཙམ་གནང་གི་མེད་པ་རེད། རྒྱ་གར་གྱི་ཕྱི་སྲིད་བློན་ཆེན་སུ་བྷ་ར་མ་ནིཡན་ཇའི་ཤང་ཀར་གྱིས་ཉེ་ཆར་ཨོ་སི་ཀྲི་ལི་ཡའི་ནང་ལ་གླེང་མོལ་ཞིག་གི་ཐོག་ཌོ་ནལ་ཊམ་གྱི་སྲིད་འཛིན་ལས་དུས་ཀྱི་ནང་ལ་ཀུ་ཨཌ་ཞེས་པའི་རྒྱལ་ཁབ་བཞི་འབྲེལ་གྱི་མཐུན་ཚོགས་དེ་བསྐྱར་གསོ་བྱས་ཡོད་པ་དྲན་གསོ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ཌོ་ནལ་ཊམ་གྱིས་སྲིད་འཛིན་ལས་དུས་ཀྱི་རིང་ལ་ཨ་མི་རི་ཀ་དང་ཉི་ཧོང་། ཨོ་སི་ཀྲི་ལི་ཡ་དང་རྒྱ་གར་བཅས་རྒྱལ་ཁབ་བཞི་འབྲེལ་གྱི་མཐུན་ཚོགས་ཀུ་ཨཌ་ཞེས་པ་དེ་ཡིས་རྒྱལ་ཁབ་འདི་དག་ནང་ཁུལ་གྱི་བདེ་འཇགས་དང་དཔལ་འབྱོར་གྱི་འབྲེལ་ལམ་རྒྱ་སྐྱེད་གོང་འཕེལ་ཕྱིན་ཡོད་པ་དང་། དེ་བཞིན་རྒྱ་གར་གྱིས་ཌོ་ནལ་ཊམ་གྱི་ལས་དུས་ཀྱི་རིང་ལ་ཨ་མི་རི་ཀ་དང་འབྲེལ་ལམ་གཞན་ཁག་ཀྱང་རྒྱ་སྐྱེད་གནང་ཡོད་པ་རེད། དེའི་དུས་རིང་ལ་བདེ་འཇགས་སྲུང་སྐྱོབ་དང་ཉམས་ཞིབ་དང་འཛུགས་སྐྲུན་སྡེ་ཚན་གྱི་ནང་ལ་ཡུལ་གཉིས་ཀྱི་བར་ལ་འབྲེལ་ལམ་གོང་འཕེལ་ཤུགས་ཆེ་བྱུང་ཡོད་རེད། དེའི་བར་ན་ད་རེས་སྐབས་འདིར་རྒྱ་གར་གྱིས་ཌོ་ནལ་ཊམ་གྱིས་ཨུ་རུ་སུའི་ཕྱོགས་སུ་ལངས་ཕྱོགས་ཞི་འཇམ་ཅིག་འཛིན་རྒྱུ་དང་། ཡུ་ཀེ་རེན་གྱི་ནང་ལ་དམག་འཁྲུག་འདི་མཚམས་འཇོག་བྱེད་རྒྱུར་ཤུགས་སྣོན་གནང་པའི་རེ་འདུན་བརྒྱུད་ནས། རྒྱ་གར་གྱིས་ཨུ་རུ་སུ་དང་ཨ་མི་རི་ཀ་གཉིས་ཀར་འབྲེལ་ལམ་དེ་དག་རྒྱུན་འཛིན་གནང་རྒྱུར་སྟབས་བདེ་ཡོང་བའི་རེ་འདུན་ཞིག་གནང་གི་ཡོད་པ་རེད། འོན་ཀྱང་རྒྱ་གར་གྱིས་ཨུ་རུ་སུའི་ཐོག་ལ་ཨ་མི་རི་ཀའི་དམ་དྲག་དེ་དག་ལ་རྩིས་མེད་ཀྱི་ཐོག་ནས་ཨུ་རུ་སུ་དང་མཉམ་དུ་འབྲེལ་བ་དང་ཚོང་འབྲེལ་དེ་དག་མུ་མཐུད་ནས་རྒྱུན་འཛིན་གནང་ཡོད་པ་རེད། It would make India a little ཨ་མི་རི་ཀ་དང་འབྲེལ་བ་འདི་ཡིས་ཨུ་རུ་སུ་དེ་བཞིན་རྒྱ་ནག་གི་ཐོག་ལ་རེ་ལྟོས་ཆེན་པོ་བྱེད་དགོས་པའི་གནོན་ཤུགས་ཀྱི་གནས་སྟངས་འདིའི་ཐད་ལ་རྒྱ་གར་གྱི་བློ་འཚབ་དེ་དག་ཇེ་ཆུང་དུ་གཏོང་སྲིད་པ་རེད། འོན་ཀྱང་ཌོ་ནལ་ཊམ་གྱི་ཚོང་འབྲེལ་སྲིད་ཇུས་དེ་དག་གིས་རྒྱ་གར་གྱིས་ཨ་མི་རི་ཀའི་ནང་ནང་འདྲེན་ཚོང་ཟོག་ཁག་གི་ཐོག་ལ་སྒོ་ཁྲལ་ཇེ་ཆུང་དུ་གཏོང་རྒྱུར་གནོན་ཤུགས་སྤྲོད་སྲིད་པ་རེད། ཌོ་ནལ་ཊམ་གྱིས་རྒྱ་གར་ནི་སྒོ་ཁྲལ་གྱི་ཐད་ལ་མཆོང་བརྒལ་བྱེད་མཁན་རྒྱལ་ཁབ་ཞིག་ཡིན་པ་མིང་འདོན་གནང་སྟེ། རྒྱ་གར་གྱི་དམིགས་བསལ་ཚོང་འབྲེལ་གྱི་གནས་བབ་དེ་ཕྱིར་འཐེན་གནང་ཡོད་པ་རེད། It is going to be a give and take. དེ་ནི་ཕར་སྤྲོད་ཚུར་ལེན་གྱི་གྲོས་མོལ་ཁག་བརྒྱུད་ནས་མཐའ་མ་འགྲིག་འཇགས་འགའ་ཞིག་བྱེད་ཀྱི་རེད། དེ་བཞིན་རྒྱ་གར་གྱིས་ཨ་མི་རི་ཀ་ནང་ཉོ་སྒྲུབ་བྱེད་བཞིན་པའི་དམག་དོན་གོ་མཚོན་དེ་དག་གི་བཟོ་སྐྲུན་རྒྱ་སྐྱེད་ཀྱི་ཐད་ལ་ཡུལ་གཉིས་ཀྱིས་མཉམ་འབྲེལ་བྱེད་རྒྱུར་རྒྱ་གར་གྱིས་ཤུགས་སྣོན་ཆེན་པོ་སྤྲོད་བཞིན་པ་དེ་དག་ལ་འགོག་རྐྱེན་འགའ་ཞིག་འཕྲད་སྲིད་པ་རེད། India has been asking for, is pushing for a Make in India program. རྒྱ་གར་གྱིས་རྒྱལ་ནང་དུ་བཟོ་སྐྲུན་གྱི་ལས་གཞིའི་སྲིད་ཇུས་དེ་ནན་བརྗོད་གནང་སྟེ། ཨ་མི་རི་ཀའི་བདེ་སྲུང་བཟོ་ཚོང་ལས་ཁང་ཁག་གིས་རྒྱ་གར་གྱི་ནང་ལ་མ་རྩ་འཛུགས་འཇོག་དང་། རྒྱ་གར་གྱི་ནང་ལ་བཟོ་གྲྭ་བཙུགས་ནས། རྒྱ་གར་གྱི་ནང་ལ་བདེ་སྲུང་གི་དྲག་ཆས་གོ་མཚོན་དེ་དག་བཟོ་སྐྲུན་བྱ་རྒྱུར་རེ་སྐུལ་གནང་གི་ཡོད་པ་རེད། Manufacturing capacity to be developed in the US. དེའི་བར་ན་རྒྱ་གར་གྱིས་སྲིད་བློན་ནཱ་རེན་དར་མོ་དི་དང་ཌོ་ནལ་ཊམ་རྣམ་གཉིས་ཀྱི་དབར་སྐུ་སྒེར་གྱི་དམིགས་བསལ་མཛའ་འབྲེལ་འདིའི་ཐོག་ལ་རེ་བ་ཆེན་པོ་གནང་གི་ཡོད་པ་རེད། Chemistry between political leaders is སྲིད་དོན་གྱི་འགོ་ཁྲིད་རྣམ་པའི་དབར་ལ་ཕན་ཚུན་མཛའ་མཐུན་གྱི་འབྲེལ་བ་དེ་དག་གིས་རྒྱལ་ཁབ་ཕན་ཚུན་གྱི་འབྲེལ་ལམ་བརྟན་ལྷིང་དང་མི་མཐུན་པའི་འགལ་ཟླ་སེལ་ཐབས་དང་། ད་ག་ནང་བཞིན་ཕན་ཚུན་གྱི་འབྲེལ་ལམ་དེ་དག་གནས་རིམ་མཐོ་སར་སླེབས་རྒྱུར་གལ་གནད་ཆེན་པོ་རེད། མཐའ་དོན་དུ་རྒྱ་གར་དང་ཨ་མི་རི་ཀའི་འབྲེལ་བའི་ཐད་ལ་རེ་གཞི་བཟང་པོ་དེ་དག་ལ་ལྟོས་མེད་ཀྱིས། རྒྱ་གར་གྱིས་སྔོན་དཔག་དཀའ་བའི་འགོ་ཁྲིད་ཞིག་ནས་ཚོད་དཔག་དཀའ་བའི་དཀའ་ངལ་ཇེ་ཆུང་ལ་གདོང་ལེན་གནང་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན། ཧྥ་རན་སིའི་རྒྱལ་ས་ཕ་རི་སི་ལ་ཆགས་བསྡད་ཡོད་པའི་ནོ་ཊར་དམ་ལྷ་ཁང་ཆེན་མོ་དེ་རིང་མིན་གཟའ་མཇུག་ཏུ་བསྐྱར་དུ་སྒོ་འབྱེད་རྒྱུ་ཡིན་པ་དང་། ལོ་5་ཙམ་གྱི་སྔོན་ལ་ལོ་རྒྱུས་ཡུན་རིང་ལྡན་པའི་ཡེ་ཤུ་གནམ་བདག་ཆོས་ལུགས་ཀྱི་ལྷ་ཁང་ཆེན་མོ་དེ་ལ་མེ་སྐྱོན་ཚབས་ཆེན་ཕོག་ཡོད་པ་དང་། ད་ཆ་ཉམས་གསོ་ལེགས་གྲུབ་བྱུང་སྟེ། གཟའ་མཇུག་གི་སྒོ་འབྱེད་མཛད་སྒོའི་ཐོག་ཏུ་འཛམ་གླིང་རྒྱལ་ཁབ་ཁག་གི་ཆོས་སྲིད་ཀྱི་དབུ་ཁྲིད་དང་། དེ་བཞིན་དད་ལྡན་པ་དང་གནས་སྐོར་བ་མང་པོ་ཞིག་མཉམ་ཞུགས་གནང་རྒྱུ་རེད་འདུག། ཕ་རི་སི་ནང་དུ་གནས་འཁོད་ལོ་800་ལྷག་གི་ལོ་རྒྱུས་ལྡན་པའི་ནོ་ཊར་དམ་ལྷ་ཁང་ཆེན་པོ་སྒོ་འབྱེད་མ་བྱས་གོང་གི་ཉིན་འགའ་ཤས་རིང་ལ་ཉམས་གསོ་ཡི་ལས་ཀ་ད་དུང་མཚམས་བཞག་མེད་པ་དང་། འདས་པའི་ལོ་5་རིང་གི་ཉམས་གསོའི་ལས་གཞིའི་ཁྲོད་དུ་ལས་མི་2000་ལྷག་དང་ཨ་སྒོར་དུང་ཕྱུར་7་ཙམ་གྱི་འགྲོ་གྲོན་བཏང་ཡོད་ཅིང་། ས་གནས་མི་མང་པོ་ཞིག་གིས་འགྲོ་གྲོན་དེ་ཚོ་ནི་དོན་ཕན་ལྡན་པ་ཞིག་བྱུང་སོང་ཞེས་བརྗོད་འདུག། Moi, je suis très fier, disons que pendant 5 ans, ང་ཚོས་དུས་ཡུན་ལོ་5་ཡི་རིང་ལ་ལྷ་ཁང་ཆེན་མོ་དེ་སྔར་གྱི་བཟོ་བཀོད་གཞི་བཞག་ཐོག་ནས་ཉམས་གསོ་ཡག་པོ་ཞིག་བྱུང་ཐུབ་པ་དེ་ནི་སྤོབས་པ་སྐྱེ་འོས་པ་ཞིག་རེད། དེ་ནི་ཧྥ་རན་སི་གཅིག་པུ་མ་ཚད་པར་འཛམ་བུ་གླིང་ཡོངས་ལ་དབང་བའི་ཤུལ་བཞག་རིག་དངོས་ལ་གུས་བརྩི་བྱེད་སྟངས་ཤིག་རེད། Non seulement de la France, mais je pense que du monde aussi. 2019་ལོ་ཡི་སྤྱི་ཟླ་4་པའི་ནང་དུ་དུས་རབས་བར་མའི་སྐབས་ནས་ཆགས་བཏབ་པའི་ཡེ་ཤུ་ལྷ་ཁང་ཆེན་མོ་དེ་ལ་མེ་སྐྱོན་ཚབས་ཆེན་ཕོག་དུས། མི་མང་པོ་ཞིག་ལ་བློ་འཚབ་སླེབས་ཡོད་པ་དང་། སྐབས་དེར་ཧྥ་རན་སིའི་སྲིད་འཛིན་མཱ་ཁི་རོང་གིས་ལོ་5་ཡི་ནང་ཚུད་དུ་ཉམས་གསོ་བྱེད་ཚར་འཇུག་རྒྱུའི་ཁས་ལེན་བྱས་ཡོད་པ་རེད། གཞན་ཡང་འཛམ་གླིང་གང་ས་ནས་ཨ་སྒོར་ས་ཡ་མང་པོ་ཡི་ཞལ་འདེབས་འབྱོར་ཡོད་པ་དང་། མི་མང་པོ་ཡིས་ཉམས་གསོའི་ལས་ཀ་ཧུར་ཐག་བྱས་ཡོད་པ་བཞིན། ཆོས་དཔོན་གྷེལ་སི་ཌོ་རིན་ཡང་ལྷ་ཁང་ནང་གི་སྐུ་བརྙན་དང་ལྡེབས་བྲིས་མཆོད་རྫས་སོགས་ཉམས་གསོའི་ལས་ཀའི་ནང་དུ་མཉམ་ཞུགས་བྱེད་རྒྱུ་བྱུང་འདུག། Donc j'espère que tout le monde va faire bloc, que ça va être un ལྷ་ཁང་གི་སྒོ་འབྱེད་མཛད་སྒོ་དེ་ཡང་དེ་སྔ་མེ་སྐྱོན་ཤོར་དུས་ནང་བཞིན་ཧྥ་རན་སིའི་མི་མང་ཚང་མ་མཐུན་ལམ་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་རྒྱུའི་རེ་བ་ཡོད། དེ་ནི་མཐའ་གཉིས་སུ་གྱེས་པའི་རྒྱལ་ཁབ་ཅིག་ལ་མཚོན་ན་རིན་ཐང་ཆེན་པོ་རེད། ལྷ་ཁང་དེ་ནི་ཡེ་ཤུ་གནམ་བདག་ཆོས་དད་པ་ཚོའི་གཅིག་པུ་མ་ཡིན་པར་ཧྥ་རན་སིའི་མི་མང་ཚང་མ་གི་རེད། Largement, évidemment, la seule communauté catholique, largement. སྤྱི་ཟླ་10་པའི་ནང་དུ་ནོ་ཊར་དམ་ལྷ་ཁང་གི་ཅོང་སྒྲ་དེ་ལོ་5་ཡི་རྗེས་ལ་ཐོག་མར་གྲགས་ཡོད་པ་དང་། བསྐྱར་དུ་སྒོ་འབྱེད་ཀྱི་མཛད་སྒོ་དང་མཆོད་འབུལ་སྨོན་ལམ་དེ་རིང་མིན་རེས་གཟའ་སྤེན་པ་དང་ཉི་མའི་ཉིན་ལ་འཚོགས་རྒྱུ་རེད་འདུག། མཛད་སྒོའི་ཐོག་ལ་འཛམ་གླིང་གི་དབུ་ཁྲིད་མང་པོ་ཞིག་གདན་ཞུ་བྱས་ཡོད་པ་དང་། ཡང་ཡེ་ཤུ་བླ་ཆེན་ཕཱབ་ཧྥ་རན་སིས་མཆོག་གིས་ཁོང་རང་ཉིད་ཆེད་ཕེབས་གནང་རྒྱུ་མིན་པ་གསུངས་འདུག། Notre-Dame de Paris, ཕ་རི་སིའི་ནོ་ཊར་དམ་ནི་ཡེ་ཤུ་ཡི་ལྷ་ཁང་ཡིན་ཙང་། ཆོས་ཕྱོགས་ནས་བཤད་ན་ལྷ་ཁང་སྒོ་འབྱེད་བྱེད་དུས་ཡེ་ཤུ་ཆོས་དཔོན་གྱིས་དབུ་འབྱེད་གནང་ན་གཏན་ཚིགས་དང་མཐུན་པ་ཞིག་རེད་བསམ་གྱི་འདུག། Catholicisme. C'est sa cathédrale. ཚོད་རྩིས་བྱས་པ་ལྟར་ན། འདས་པའི་ལོ་5་རིང་གི་ཉམས་གསོའི་ཁྲོད་དུ་ནོ་ཊར་དམ་ལྷ་ཁང་ལ་རྒྱང་རྒྱུད་ཀྱི་གཟིགས་སྐོར་ཕེབས་མཁན་ལོ་རེ་རེ་ལ་མི་འབུམ་གཅིག་དང་ས་ཡ་ལྔ་ལྷག་ཙམ་ཅིག་བརྒལ་འདུག། I've known it since I was a young ང་རང་ཆུང་དུས་འགུལ་རིས་གློག་བརྙན་བལྟས་ནས་ལྷ་ཁང་དེ་ཤེས་ཀྱི་ཡོད། ད་ལྟ་དངོས་སུ་མཇལ་རྒྱུ་བྱུང་བ་དེ་ཧ་ཅང་ཡ་མཚན་པོ་རེད། ངས་སྔོན་མ་ལྷ་ཁང་དེ་ཆུང་ཆུང་ཞིག་རེད་བསམ་གྱི་ཡོད། Real. I thought it was smaller. La pierre est beaucoup plus résistante que l'être humain. ས་རྡོ་དེ་མིའི་རིགས་ལས་ཡུན་རིང་པོ་གནས་ཐུབ་ཀྱི་རེད། ངས་བསམ་ན་ནོ་ཊར་ཌམ་དེ་མིའི་རིགས་ལས་དུས་རབས་མང་པོ་ལ་གནས་ཐུབ་ཀྱི་རེད་བསམ་གྱི་འདུག། Pourra évoluer, et cetera. ནོ་ཊར་ཌམ་གྱི་དད་ལྡན་པ་དང་གནས་སྐོར་བ་མང་པོས་ལྷ་ཁང་ཉམས་གསོའི་ཁྲོད་དུ་མི་མང་པོ་མཐུན་ལམ་རྡོག་རྩ་གཅིག་ཏུ་སྒྲིལ་བའི་སེམས་ཤུགས་དང་སྙིང་སྟོབས་དེ་རྒྱུན་གནས་ཐུབ་རྒྱུའི་རེ་བ་དང་སྨོན་ལམ་འདེབས་བཞིན་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ལི་ས་བྷ་རན་ཊི་ནས་ཧྥ་རན་སིའི་རྒྱལ་ས་ཕ་རི་སི་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། མཚམས་འདི་ནས་འཛམ་གླིང་གི་གསར་འགྱུར་ཕྱོགས་བསྡུས་ཤིག་སྙན་སྒྲོན་ཞུ་གི་ཡིན། ཐའེ་ཝན་གྱི་སྲིད་འཛིན་ལའེ་ཆིང་ཏེ་ལྷོའི་ཞི་བདེ་རྒྱ་མཚོའི་ཁུལ་དུ་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་ཡོད་པའི་རྒྱལ་ཁབ་ཁག་ཏུ་གཞུང་འབྲེལ་སྐོར་སྐྱོད་ཐོག་མ་དེ་ཕེབས་པའི་ལམ་བར་ནས་ཨ་མི་རི་ཀའི་མངའ་སྡེ་ཧ་ཝ་ཡི་ནང་དུ་ཉིན་གྲངས་2་རིང་ལ་བཞུགས་ཡོད་པ་དང་། དེའི་རིང་ལ་ཁོ་པ་ཧ་ཝ་ཡི་མངའ་སྡེའི་སྤྱི་ཁྱབ་དང་གྲོས་ཚོགས་འཐུས་མི། གཞན་ཐའེ་ཝན་དུ་བཅའ་སྡོད་ཨ་མི་རི་ཀའི་དོན་གཅོད་སོགས་དང་ཐུག་འཕྲད་གྲོས་མོལ་བྱས་ཡོད་པ་མ་ཟད། རེས་གཟའ་ཉི་མའི་ཉིན་གྱི་སྔ་དྲོ་རུ་ནམ་རྒྱུན་ནས་བོད་དང་ཐའེ་ཝན་སོགས་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་ཕེ་ལོ་སི་མཆོག་དང་བཞེས་པ་བརྒྱུད་ནས་དུས་ཡུན་སྐར་མ་20་ཙམ་གྱི་རིང་ལ་བཀའ་མོལ་ལྷུག་པོ་བྱུང་ཡོད་པ་དང་། ཕྱོགས་གཉིས་ཀས་རྒྱ་ནག་གིས་ཐའེ་ཝན་ལ་དམག་གི་སྡིགས་སྐུལ་བྱེད་སྟངས་དང་། ཨ་མི་རི་ཀ་དང་ཐའེ་ཝན་བར་གྱི་ཚོང་འབྲེལ། ཆིབས་དང་མིས་བཟོས་བཅོས་རིག་གི་ཐོན་ལས་ཡར་རྒྱས་གཏོང་ཕྱོགས་སོགས་བརྗོད་གཞི་སྣ་མང་གི་ཐོག་ལ་དགོངས་འཆར་བརྗེ་རེས་དང་གྲོས་མོལ་ལྷུག་པོ་བྱུང་འདུག། ཡང་རྒྱ་ནག་ཕྱོགས་ནས་ཁོང་ཁྲོ་ཆེན་པོ་ལངས་ཏེ་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལིན་ཅན་གྱིས། 我们敦促美方认清赖清德。 ཨ་རི་ཡིས་ཐའེ་ཝན་རང་བཙན་རྩོད་ལེན་བྱེད་མཁན་ལའེ་ཆིང་ཏེ་དང་དམངས་གཙོའི་ཡར་ཐོན་ཚོགས་པ་ལ་ངན་འབྲེལ་བྱས་ནས་རྒྱ་ནག་གཅིག་གི་རྩ་དོན་ལ་རྒྱབ་འགལ་བྱེད་མི་རུང་བ་དང་། རྒྱ་ནག་གི་ནང་སྲིད་ལ་ཐེ་ཇུས་བྱེད་པའི་བྱེད་སྟངས་ཡོད་ཚད་མཚམས་བཞག་དགོས་པའི་སྐྱོན་བརྗོད་ཤུགས་ཆེ་བྱས་འདུག། ལའེ་ཆིང་ཏེ་རེས་གཟའ་སྤེན་པའི་ཉིན་ལ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་ནས་ཐོན་ཏེ་སྲིད་འཛིན་ལས་ཁུར་བཞེས་ནས་ད་བར་ཕྱི་འབྲེལ་སྐོར་སྐྱོད་ཐོག་མ་དེ་འགོ་བཙུགས་ཡོད་པ་དང་། ཁོང་བདུན་ཕྲག་གཅིག་གི་རིང་ལ་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་བཙུགས་ཡོད་པའི་རྒྱལ་ཁབ་མར་ཤལ་གླིང་ཕྲན་དང་ཐུ་ཝཱ་ལུ་དང་ཕ་ལའུ་བཅས་སུ་ཕྱོགས་ཕེབས་གནང་རྒྱུ་རེད་འདུག། ཡང་ད་ལན་ཁོ་པ་ལམ་བར་ནས་ཨ་མི་རི་ཀའི་མངའ་སྡེ་ཧ་ཝ་ཡི་ནང་དུ་མ་ཕེབས་གོང་གི་ཉིན་གཅིག་གི་སྔོན་ལ། ཨ་མི་རི་ཀའི་རྒྱལ་སྲུང་ལས་ཁུངས་ཀྱིས་རེས་གཟའ་པ་སངས་ཉིན་ལ་ཐའེ་ཝན་ལ་F-16་རྟགས་ཅན་གྱི་འཐབ་འཛིང་གནམ་གྲུ་ཚུད་པའི་ཁྱོན་ཨ་སྒོར་དུང་ཕྱུར་3་དང་བྱེ་བ་8་ས་ཡ་5་ཡི་རིན་གོང་ལྡན་པའི་གོ་མཚོན་ཕྱིར་ཚོང་བྱ་རྒྱུ་ལ་བཀའ་འཁྲོལ་གནང་འདུག། ཨ་རིའི་སྲིད་འཛིན་བྷའི་ཌེན་མཆོག་རེས་གཟའ་ཉི་མའི་ཉིན་གྱི་དགོང་དྲོ་རུ་ཁོང་རང་ཉིད་སྲིད་འཛིན་ལས་དུས་མ་རྫོགས་སྔོན་ལ་ཕྱི་ཡི་རྒྱལ་ཁབ་ཏུ་གཞུང་འབྲེལ་སྐོར་སྐྱོད་མཐའ་མ་དེ་འགོ་འཛུགས་གནང་ཡོད་པ་དང་། ད་ལན་ཁོང་ལྷོ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཨང་གོ་ལ་ནང་དུ་འཚམས་འདྲིར་ཕེབས་པ་དེ་ནི་ཁོ་པ་ཨ་ཧྥེ་རི་ཁའི་གླིང་ཆེན་དུ་སྐོར་སྐྱོད་ཕེབས་པ་ཐོག་མ་དེ་ཡང་ཆགས་ཡོད་པ་རེད། ཡང་ཁོང་འགྲུལ་བཞུད་དེ་འགོ་མ་ཚུགས་གོང་གི་ཆུ་ཚོད་འགའ་ཤས་སྔོན་ལ། ཁོང་གི་བུ་ཧན་ཊར་བྷའི་ཌེན་ལ་མེ་མདའ་དང་དཔྱ་ཁྲལ་དང་འབྲེལ་བའི་ཉེས་འཛུགས་རིམ་པ་འགའ་ཤས་ཕོག་ཡོད་པ་དེ་དག་ཡོད་ཚད་ཆག་ཡང་གཏང་རྒྱུའི་བཀའ་འཁྲོལ་གནང་འདུག། དེ་སྔོན་བྷའི་ཌེན་གྱིས་ཁོང་རང་ཉིད་སྲིད་འཛིན་གྱི་གོ་དབང་བེད་སྤྱོད་བཏང་ནས་སོ་སོ་ཡི་ནང་མི་ལ་ཁེ་ཕན་སྒྲུབ་རྒྱུ་མིན་ཞེས་ཁས་ལེན་བྱས་ཡོད་ཀྱང་ཁ་དན་ཚིག་ལ་གནས་མེད་པ་རེད། ཁོང་གིས་ཁོང་རང་ཉིད་ཀྱི་བུ་ཧན་ཊར་བྷའི་ཌེན་ལ་ཉེས་འཛུགས་ཕོག་པ་དེ་ནི་ཆབ་སྲིད་ནག་པོ་ཁྲམ་ནས་གོ་འཛོལ་ཐེབས་པ་ཞིག་ཡིན་པ་དང་། ཧན་ཊར་གཅིག་པུ་མིང་འབོད་དུ་བྱས་ནས་ཉེས་འཛུགས་བྱེད་དགོས་དོན་དེ་ཡང་ཁོང་བྷའི་ཌེན་གྱི་བུ་ཡིན་པའི་རྐྱེན་གྱིས་རེད་ཅེས་བརྗོད་འདུག། ཧན་ཊར་བྷའི་ཌེན་ལ་ད་ལོའི་སྤྱི་ཟླ་6་པའི་ནང་དུ་ཌེ་ལ་ཝེར་མངའ་སྡེ་གྱི་ཁྲིམས་ཁང་གིས་མེ་མདའ་ཉོ་སྒྲུབ་དང་ཐ་མག་ནག་པོ་འཐེན་ཡོད་པའི་སྐོར་ལ་སྐད་ཆ་བདེན་པ་བཤད་མེད་པའི་རྐྱེན་གྱིས་ཉེས་འཛུགས་དོན་ཚན་གསུམ་ཕོག་ཡོད་པ་དང་། བསམ་ཡུལ་ལས་འདས་པ་ཞིག་ལ་སྤྱི་ཟླ་9་པའི་ནང་དུ་ཧན་ཊར་བྷའི་ཌེན་གྱིས་ཉེས་འཛུགས་དེ་དག་ངོས་ལེན་བྱས་ཏེ། ཁོང་གིས་དེ་ནི་གཙོ་བོ་སོ་སོ་ཡི་ནང་མི་ལ་དཀའ་ངལ་མི་ཡོང་རྒྱུའི་ཆེད་དུ་རེད་ཅེས་འགྲེལ་བརྗོད་བྱས་ཡོད་པ་རེད། དཔྱ་ཁྲལ་མགོ་སྐོར་བཏང་བའི་ཉེས་འཛུགས་ལ་མང་ཤོས་ལོ་17་རིང་གི་བཙོན་འཇུག་དང་། མེ་མདའ་སྐོར་གྱི་ཉེས་འཛུགས་ལ་ལོ་25་རིང་གི་བཙོན་འཇུག་གི་ཁྲིམས་ཆད་ཕོག་སྲིད་པ་རེད་དེ། ད་ཆ་སྲིད་འཛིན་བྷའི་ཌེན་གྱིས་ཁོང་ལ་ཉེས་ཆད་ཡོངས་སུ་ཆག་ཡང་བཏང་ཡོད་པའི་རྐྱེན་གྱིས། གོང་ཞུས་ཀྱི་ཉེས་འཛུགས་རིགས་ཡོད་ཚད་ཕྱིར་འཐེན་བྱ་རྒྱུ་རེད་འདུག།